ཧེ་ལོ་ཧེ་ལོ། ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། གུས་པ་བསོད་ནམས་ཊོ་རོན་ཊོ་ནས། ད་རྒྱུན་རིང་པོ་རྗེས་ལ་མཇལ་གྱི་ཡོད། ད་རིང་གི་ཨ་ནི་ང་རང་ཚོ་གི་དབུས་བོད་མི་སྒྲིག་འཛུགས་ཀྱི་ཨ་ནི་སྒྲོམ་གཞི་འདྲ་བོ་ཅིག་ངས་ཀྱིས་ཞུས་ན་བསམ་སྟེ། མི་མང་ལ་ཡ་དེ་གནད་འགག་ཅིག་ཆགས་ཀྱི་འདུག་རོ། འོ་དེ་འདྲས་ཅིག་ཞུས་ན་བསམ་སོང་རོ། སྒྲོམ་གཞི་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་རོགས་གནང་ཞུ་ཡ་ཡིན། ད་དེ་འདི་གི་སྔོན་ལ་ཡ་ངས་ཀྱིས་ཨ་ནི་སྐར་མ་གཅིག་ཅིག་དང་པོ་ཉིད་ལ་ང་རང་ཚོ་དྲན་གསོ་དུ་མ་སོང་ནས་ཞུས་བཞག་ན་རོ། ཕྱི་ལོ་1949་ལ་ཡ་ཨ་ནི་ང་ཚོ་རྒྱ་མི་བོད་ནང་ལ་ཡ་བཙན་འཛུལ་བྱེད་ཡས་དེ་ཨ་ནི་ཐོག་མ་འགོ་བཙུགས་པ་དེ་ཕྱི་ལོ་1949་ཆགས་བསྡད་ཡོད་རོ། དེ་གཅིག་རེད། ད་འདི་བཙན་འཛུལ་དེ་སླེབས་སྟངས་དེ་ཁམས་དང་ཨ་མདོ་ཕྱོགས་ནས་འདུག་བྱས་བྱས་སླེབས་རེད། ད་ག་འདྲ་དམག་མི་དེ་ཚོ་རྒྱ་མི་གི། ཕྱི་ལོ་1951་ལ་ཡ་དེ་ནི་ཁོ་ཚོའི་གི་བཙན་བཟུང་གི་ཨ་ནི་དོན་ཚན་17། ང་ཚོ་མ་བཞག་ཀ་མེད་ཐུག་ཡས་ཀྱི་བཙན་དབང་བཏང་རེད་ཁོ་ཚོ་གི་རེད་བ། དེའི་སྒང་ལ་མཚན་རྟགས་བརྒྱབ་བཅུག་བོད་གཞུང་གི་དགའ་ལྡན་ཕོ་བྲང་དང་གཙོས་པའི་ཨ་ནི་མཚན་རྟགས་བརྒྱབ་བཅུག་ནས་རེད་བ། དེ་ཕྱི་ལོ་1951་ལ་འདུག་ཆགས་རེད་རེད་བ། དེ་ནས་ཕྱི་ལོ་1959་ལ་དེ་ནས་འགོ་སྟོད་ལ་ཡང་དངོས་གནས་ཁོ་རང་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་པའི་སྐབས་ལ་ཡ་ད་མི་མང་མཐའ་མ་ཨ་ནི་ད་གང་ལྟར་མི་ལིན་གཅིག་དང་ག་ཚོད་ཅིག་དམར་གསོད་བཏང་རོ། རྒྱ་ནག་གི་དམག་རྒྱག་ནས། དེ་ནས་ནི་ཨ་ནི་ང་ཚོའི་གི་སྤྱི་ཟླ་གསུམ་པའི་གི་ཏ་རིག་10་ལྷ་ས་ལ་ཡ་ཨ་ནི་མི་མང་གྱེན་ལངས་བྱས་བྱས་ལངས་ཡས་དེ་འདི་ནས་ནི་རྒྱལ་རབས་ཅིག་ཆགས་བསྡད་ཡོད་རེད། ཕྱི་ལོ་1959་ནས། དེའི་གི་རྗེས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་དང་ང་ཚོ་བོད་མི་ཁྲི་བརྒྱད་ཅིག་ཨ་ནི་བཙན་བྱོལ་ལ་འདུག་བྱས་བྲོས་དགོས། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། དེའི་གི་རྗེས་ལ་ཡ་ད་ང་རང་ཚོ་ཨ་ནི་བཙན་བྱོལ་གཞུང་དབུས་བོད་མིའི་སྒྲིག་འཛུགས་ལབ་དགོས་རེད་བ། ད་ལྟ་དབུས་བོད་མིའི་སྒྲིག་འཛུགས། དེ་ནས་ཕྱི་ལོ་1959་གི་ལོ་དེ་ལ་ཡ་ད་ག་རང་ལ་ཡ་ད་རྒྱལ་བ་རིན་པོ་ཆེ་མ་སུ་རི་ལ་ཡ་འབྱོར་མ་ཐག་ལ་ང་ཚོའི་བཙན་བྱོལ་གཞུང་ལབ་ཡ་དེ་མ་སུ་རི་ལ་བཙུགས་རེད་དང་པོ་རེད་བ། ཕྱི་ལོ་1959་ལ། དེ་ནས་ཨ་ནི་ཕྱི་ལོ་1960་ལ་དེ་ནས་རྡ་རམ་ས་ལ་ལ་ཡ་ཁོང་རྡ་རམ་ས་ལར་བཞུགས་ཡས་བྱས་གཏན་འཁེལ་ཡིན་འདུག་གང་ལ། ཕྱི་ལོ་1960་ལ་ཨ་ནི་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་འདི་ཨ་ནི་རྡ་རམ་ས་ལ་ལ་འདུག་བྱས་ད་ད་ལྟ་བར་དུ་གནས་བསྡད་ཅིག་གི་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། Central Tibetan Administration། དབུས་བོད་མིའི་སྒྲིག་འཛུགས་འདི་ཆགས་བསྡད་ཡོད་རེད་བ། དབུས་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡ་ད་འགན་ཆེ་ཤོས་གསུམ་འདི་སྒང་ལ་ཡ་འདི་ཆགས་བསྡད་ཡོད་རེད་བ། དང་པོ་འདི་བཀའ་ཤག་དེ་ནས་སྤྱི་འཐུས་ལྷན་ཚོགས། དེ་ནས་ཁྲིམས་ཁང་། ད་བོད་གཞུང་དབུས་ཀྱི་སྒྲིག་འཛུགས་འདི་འདི་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་དབང་ཆ་ཇི་སྙོམས་སྟངས་འཛིན་ཚང་མ་གཅིག་པ་གཅིག་རྐྱང་བགོས་བཞག་ཡོད་རེད། རེད་བ། They all are interdependent. ཁོང་ཚོའི་གསུམ་འདི་ཨ་ནི་གཅིག་གཅིག་ལ་བསྟུན་བཞག་རྒྱུ་གཅིག་ཆགས་བསྡད་ཡོད་རེད། འདི་ཆགས་བསྡད་ཡོད་རེད། ད་དེ་ནས་ནི་བཀའ་ཤག་སྤྱི་འཐུས་ལྷན་ཚོགས། ཁྲིམས་ཁང་། ད་བོད་གཞུང་འདི་འདི་གི་འོག་ལ་གནས་ཀྱི་ཡོད་རེད། ད་འཛིན་སྐྱོང་འདི། ད་འཛིན་སྐྱོང་འདི་མར་བགོ་བཤའ་རྒྱག་ཡོང་དུས་དབྱེ་བ་ཕྱེ་ཡོང་དུས་གང་ལ་འདི་ཆགས་བསྡད་ཡོད་རེད། བཀའ་ཤག་འདི་སྲིད་སྐྱོང་གི་འོག་ལ་ཡ་ཨ་ནི་ལྷན་ཁང་བདུན་ཆགས་བསྡད་ཡོད་རེད། ཨ་ནི་Department of Home། ནང་སྲིད་ལྷན་ཁང་། Department of Security། བདེ་སྲུང་ལྷན་ཁང་། Department of Religion and Culture། ཆོས་རིག་ལས་ཁུངས། Department of Education། ཤེས་རིག་ལས་ཁུངས། Department of Finance དཔལ་འབྱོར་ལས་ཁུངས། Department of Health འཕྲོད་བསྟེན་ལྷན་ཁང་། And Department of Information and International Relations འདི་ང་རང་ཚོ་གི་ཨ་ནི་ཕྱི་འབྲེལ་ལྷན་ཁང་རོ། འདི་ཆགས་བསྡད་ཡོད་རེད། ད་འདིའི་གི་ནང་ལོགས་ཀྱི་ཡ་སྡེ་ཚན་འདི་ནང་ལ་ཡ་ད་ནང་སྲིད་ཀྱི་ལས་ཀ་འདི་ཨ་ནི་གཞིས་ཆགས་ཀྱི་ཁག་གི་ཨ་ནི་བཀའ་བློན་གྱི་གཞིས་ཆགས་ཁག་གི་ལྷན་ཁང་གི་འོག་ལ་ཨ་ནི་སྐུ་ངོ་བསྐོས་བྱས་ཁོང་ཚོས་ལྟ་སྐྱོང་བྱེད་ཀྱི་ཡོད་རེད་ད། གཞིས་ཆགས་ཁག་ལ་ལྟ་སྐྱོང་བྱེད་ཡ་བྱས། འདི་ང་རང་ཚོ་གི་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་རྒྱལ་བ་རིན་པོ་ཆེ་ལ་བདེ་འཇགས་ཆེད་དུ་ཨ་ནི་Department Security འདིའི་ཆེད་དུ་བདེ་སྲུང་ལས་ཁུངས་འདི་རེད་བ། ང་རང་ཚོ་གཞིས་ཆགས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་སྲུང་ལ་རེད་བ། Department of Religion Culture འདི་ང་རང་ཚོ་གི་ཆོས་རིག་ལྷན་ཁང་འདི་ད་རྒྱ་བལ་འབྲུག་གསུམ་རེད་བ། རྒྱ་གར་བོད་ག་ས་བལ་ཡུལ་འབྲུག་གསུམ་གྱི་ནང་ལོགས་ཡོད་པའི་གི་ཨ་ནི་ཆོས་རིག་ཆོས་ཀྱི་འབྲེལ་བ་ཡོད་འདུག་བ་བྱས། ཨ་ནི་དེ་ནས་ཤེས་ཡོན་སྒང་ལ་རེད་བ། རྒྱ་བལ་འབྲུག་གསུམ་ཤེས་ཡོན་སྒང་ལ་བྱས། དེ་ནས་དཔལ་འབྱོར་འཛིན་སྐྱོང་གི་གནས་སྟངས་ཀྱི་དཔལ་འབྱོར་ཚང་མ་དེ་དེའི་སྒང་ལ་འབྲེལ་བ་བྱས། དེ་ནས་འཕྲོད་བསྟེན་སྒང་ལ་དེ་བྱས། ད་ཕྱིའི་གི་འབྲེལ་བ་བྱེད་ཡ་དང་ནང་ལོགས་འབྲེལ་བ་བྱེད། རྒྱལ་ཁབ་ཀྱི་ཆེད་དུ་ཡར་མར་བྱེད་ཡ་དང་ད་གནས་ཚུལ་མཁོ་སྒྲུབ་རེད་ག་རེ་ཡིན་ན་ད་ཆ་ཚང་ཅིག་ཨ་ནི་ཕྱི་འབྲེལ་ལས་ཁུངས་འདི་ཆགས་བསྡད་ཡོད་རེད། ད་འདི་སྲིད་སྐྱོང་གི་འོག་ལ་ཨ་ནི་ཆགས་བསྡད་ཡོད་རེད། འཛིན་སྐྱོང་འདི། ད་སྤྱི་འཐུས་ལྷན་ཁང་གི་ནང་ལ་ཨ་ནི་ང་རང་ཚོ་གི་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་ཨ་ནི་ཚོགས་མི་45ཡོད་རེད། 45འདི་དབུས་གཙང་ནས་10། ང་རང་ཚོ་གི་གདམ་གྱི་ཡོད་རེད་བོད་པ་གི། ཁམས་ནས་10གདམ་གྱི་ཡོད་རེད། ཨ་མདོ་ནས་10གདམ་གྱི་ཡོད་རེད། དེ་ནས་ཆོས་ལུགས་ལྔ་ཡོད་རེད་བ། ད་ང་ཚོ་ཆོས་ལུགས་བཞི། ས་སྐྱ་རྙིང་མ་བཀའ་བརྒྱུད་རེད་བ། ཨ་ནི་བོན། ཨོ་དེ་འདྲ་བྱས་དགེ་ལུགས། ཆོས་བརྒྱུད་ད་ལྔ་ཆགས་ན་10། 10བྱས་ད་40ཆགས་སོང་། དེ་ནས་ཡུ་རོབ་ནས་སྤྱི་འཐུས་གཉིས་གདམ་གྱི་ཡོད་རེད་བ། དེ་ནས་ཨོ་སི་ཀྲོ་ལི་ཡ་ནས་གཅིག་དེ་ནས་ནོར་ཐ་ཨ་མེ་རི་ཀ་ནས་གཉིས། ནོར་ཐ་ཨ་མེ་རི་ཀ་དེ་ཁེ་ན་ཌ་དང་ཨ་མེ་རི་ཀ་ཆགས་བསྡད་ཡོད་རེད། ཨོ་འདི་སྤྱི་འཐུས་45འདི་བྱས། དེ་ནས་ཁྲིམས་ཁང་ནས་ཨ་ནི་ཁྲིམས་ཀྱི་ཐོག་ལ་ད་ལག་ལེན་བསྟར་ཡ་ད་འདི་ལབ་མ་དགོས་རེད་བ། ཁྲིམས་ཁང་ལབ་ན་ཁྲིམས་ཀྱི་ཐོག་ནས་ཨ་ནི་ནག་ཉེས་ད་ག་རེ་ཡོད་ན་ད་གང་ལྟར་ཁྲིམས་དོན་གྱི་ཐོག་ལ་འགྲོ་ཡ་ཆ་ཚང་ཨ་ནི་འདི་ནས་འགྲོ་དགོས་རེད་བ། ད་ང་ཚོའི་གི་གཞུང་འདི་དབུས་བོད་མིའི་སྒྲིག་འཛུགས་འདི་འོ་འདི་འདྲའི་ཅིག་གི་འོག་ལ་གནས་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ཆ་སྙོམས་སྟངས་འཛིན་འདི་ག་འདྲས་ཆགས་ཀྱི་ཡོད་རེད་ལབ་ན་གཅིག་གིས་གཅིག་ལ་བརྟེན་བསྡད་ཡོད་རེད་ད། ད་འདི་ནས་སྤྱི་འཐུས་ནས་ཁྲིམས་བཟོ་གི་ཡོད་རེད། ཁྲིམས་ཀྱི་ལག་ལེན་བསྟར་མཁན་འདི་ཨ་ནི་འདི་ཆགས་བསྡད་ཀྱི་ཡོད་རེད། དེ་ནས་སྲིད་སྐྱོང་གི་བཀའ་ཤག་འདི་ཨ་ནི་འཛིན་སྐྱོང་འདི་གི་འོག་ལ་འཛིན་སྐྱོང་འདི་ཚོ་ཆ་ཚང་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་ཆ་སྙོམས་སྟངས་འཛིན་འདི་ད་དེ་ནས་དེ་བྱེད་འགྲོ་གི་ཡོད་རེད། ཆ་ཚང་རེད་བ། འགྲིག་མ་འགྲིག་བྱེད་ཡ་དེ་ཚོ་ཚང་མ་དེ་ནི་སྔོན་རྩིས་སྐབས་ལ་ཆགས་ཡོང་གི་ཡོད་རེད། ད་འདི་ལ་ཡ་ཨ་ནི་འདི་ནང་ལ་ད་རོལ་ཆེ་ཤོས་འདི་ང་རང་ཚོ་གི་བོད་མི་མང་གི་མདོ་དབུས་ཁམས་གསུམ་ཆོས་བརྒྱུད་ཚང་མ་བཅས་ནས་རྡོག་རྡོག་བཟོས་བྱས་འདི་ནས་ཨ་ནི་ང་ཚོའི་གི་འཛིན་སྐྱོང་སྒང་ལ་ཆ་སྙོམས་སྟངས་འཛིན་སྒང་ལ་འགྲོ་གི་ཡོད་རེད། འདི་ཅིག་ཆགས་བསྡད་ཡོད་རེད། ལགས་སོ། Tibet Fund། ད་ང་ཚོའི་གི་གཞུང་གི་གཞུང་འབྲེལ་མ་ཡིན་པ་གི་ཨ་ནི་ཚོགས་པ་ཆེ་ཤོས་ཅིག་ད་ལྟ་བར་དུ་ད་བོད་པའི་གི་ང་རང་ཚོ་བོད་མི་མང་རྒྱལ་སྤྱིའི་མི་མང་གིས་མཁྱེན་དགོས་ཡ་དེ་གལ་ཆེ་ཤོས་ཅིག་དེ་འདི་ཆགས་བསྡད་ཡོད་རེད། Tibet Fund། Tibet Fund ཟེར་ན་བོད་ཀྱི་ཐེབས་རྩ་ཁང་ཟེར། Tibet Fund འདི་ཨ་ནི་སྔོན་མ་གང་ལྟར་ non-profit organization based in New York། ང་རང་ཚོ་ཨ་རི་གཞུང་གི་ཨ་ནི་ཁྲིམས་དོན་གྱི་ཐོག་ནས་ཡ་ཨ་ནི་501 section C ཨ་ནི་subsection 3 གི་ནང་ལོགས་ལ་ཡ་ཨ་ནི་ བཟོས་བཞག་རྒྱུ་ཅིག་རེད། འདི་ཕྱི་ལོ་1981ནས་ང་ཚོ་ལ་དངུལ་སྤྲད་བསྡད་པ་ཅིག་ཆགས་བསྡད་ཡོད་རེད། འདི་གཙོ་བོ་འདི་ང་རང་ཚོ་ལ་ཡར་རོགས་རམ་བྱེད་དགོས་འདི་ཚོགས་པ་འདི་གི་རྒྱུ་མཚན་གཙོ་བོ་འདི་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་གི་རྒྱ་བོད་འབྲུག་གསུམ་གྱི་ནང་ལ་ར། རྒྱ་གར་བལ་ཡུལ་ཨ་ནི་འབྲུག་གསུམ་གྱི་ནང་ལ་སྐྱབས་བཅོལ་བསྡད་བསྡད་མཁན་འདི་ཚོ་ལ་ཡ་ཨ་ནི་འཕྲོད་བསྟེན་གྱི་ཐོག་ཤེས་ཡོན་གྱི་ཐོག་སྐྱབས་བཅོལ་གྱི་ད་གང་ལྟར་གནས་སྟངས་ཀྱི་ཡར་རྒྱས་བཏང་ཡ་དང་དེ་འདྲའི་གི་ཐོག་དང་། ཨ་ནི་དེ་ནས་ནི་རིག་གཞུང་གཅེས་འཛིན་བྱེད་ཡ་དང་། དེ་ནས་དཔལ་འབྱོར་ཡར་རྒྱས་བཏང་ཡ་དང་དེ་འདྲའི་གི་ཐབས་ལམ་གྱི་ཐོག་ནས་ང་རང་ཚོ་ལ་ཡ་སྐྱབས་བཅོལ་ལ་ཡ་ཨ་ནི་རོགས་རམ་བྱེད་བཞིན་པ་ཅིག་ཆགས་བསྡད་ཡོད་རེད་ད། ང་རང་ཚོ་གི་ངོ་བོ་མ་བརླག་ཡ་ཆེད་དུ། བོད་པའི་གི་རིག་གཞུང་མ་བརླག་ཡ་ཆེད་དུ་ཨ་ནི་ད་ལྟ་ཨ་རི་གཞུང་གིས་སྤྲད་བཞག་རེད། དེ་ནས་ཕྱི་ལོ་1989ལ་ཡ་མངའ་སྡེ་གཞུང་ནས་ཨ་ནི་ང་རང་ཚོ་ལ་ཡ་Tibetan Scholarship Program ཟེར་ནས་ཡ། སི་ཀོ་ལར་ཤིབ་སྤྲད། ཕྱིའི་རྒྱལ་ཁབ་ལ་ཡ་བཏང་ཡ་གི་སི་ཀོ་ལར་ཤིབ་དེ་ཕྱི་ལོ་1989ནས་བཏང་ཡ་འགོ་བཙུགས་རེད་ད། ང་ཚོ་ད་མང་པོ་ཅིག་མཁྱེན་གྱི་ཡོད་མ་རེད་བ། འདི་ང་རང་ཚོ་བོད་པའི་གི་སྐྱབས་བཅོལ་ལ་ཐོབ་ཐང་མང་པོ་ཅིག་སྤྲད་ཀྱི་ཡོད་རེད། ཕྱི་རྒྱལ་ལ་བཏང་ཡ། འོ་འདི་ཕྱི་ལོ་1989ནས་ཨ་ནི་འགོ་བཙུགས་རེད། ད་ལྟ་བར་དུ། ད་དེ་ནས་འདིའི་སྒང་ལ་ཡང་བསྐྱར་ཕྱི་ལོ་1994ལ་ཡ་ཨ་ནི་ཡང་བསྐྱར་Tibet Fund གི་ཡ་རོགས་རམ་ཞུས་བྱས། ཨ་ནི་ང་རང་ཚོ་གི་ཨ་རི་གཞུང་ལ་ཞུས་བྱས། ཨ་ནི་འདི་ག་རེ་སྤྲད་ཡོད་རེད་ལབ་ན། ང་རང་ཚོ་ལ་ག་རེ་ཞལ་བཞེས་གནང་ཡོད་རེད་ལབ་ན། ཕྱི་ལོ་1994ལ་ཡ་བོད་ནང་ལ་བསྡད་པའི་གི་བོད་མི་ཚོ་ལ་ཡ་ཨ་ནི་ད་ལྟ་ད་ཉམ་ཐག་ཕ་མ་མེད་སྐྱོ། དེ་ནས་མིག་གི་བརྟག་དཔྱད་བྱས། སྨན་ཁང་འདྲ་བོ་དང་ད་འདི་འདྲའི་གི་ཛ་དྲག་གི་འདི་འདྲའི་བྱས། དེ་ནས་ས་ཡོམ་དང་ནད་ཡམས་འདི་འདྲའི་ཛ་དྲག་གི་ཆེན་པོ་འདི་འདྲའི་བྱེད་ཡ་བྱས། དེ་ནས་རིག་གཞུང་གི་ཐོག་བྱས། ཨ་ནི་ཤེས་ཡོན་གྱི་ཐོག་ལ་ཡང་ཡང་བསྐྱར་ང་རང་ཚོ་ལ་ཡང་ཐོབ་ཐང་ཅིག་ཕྱི་ལོ་1994ནས་ཡང་བསྐྱར་འདིའི་སྒང་ལ་ཡང་ཐོབ་ཐང་གསར་བ་ཅིག་བོད་ལ་བསྡད་པའི་བོད་མི་ལ་ཡང་ཐོབ་ཐང་འདི་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། གང་ལྟར་ཨ་རི་གཞུང་གིས་འདི་མངའ་སྡེ་གཞུང་ནས་ཆགས་བསྡད་ཀྱི་ཡོད་རེད། གང་ལྟར་བོད་ཀྱི་ཐེབས་རྩ་ཁང་གིས་ང་ཚོ་ལ་འདི་ག་གང་ལྟར་གཞུང་ནས་ཨ་རི་གཞུང་ནས་རོགས་རམ་འདི་ག་རག་གི་ཡོད་རེད་རོ། ད་འདི་རོགས་རམ་ག་ཚོད་ག་ཚོད་རག་གི་ཡོད་མེད། ལོ་ལོ་ལ་ག་ཚོད་རག་གི་ཡོད་མེད། ད་འདི་ཚོ་ཁོ་རང་ཚོ་ཐེབས་རྩ་ཁང་གིས་མཁྱེན་གྱི་རེད། ཁོ་རང་ཚོ་གི་ལོ་ལོ་ལ་ཡ་བ་ཇེޓ་ཡོད་རོ། འོ་འདི་འདྲ་ཕུལ་གྱི་ཡོད་རེད། འོ་འདི་འདྲ་ཞུ་ཡན་ང་རང་ཚོ་གི་ད་འདི་སྐྱབས་བཅོལ་གཞུང་གི་ནང་ལ་ཨ་ནི་གཞུང་གི་ནང་ལོགས་ལ་ཡ་འདི་ཐེབས་མེད་སྐྱོ་གི་ཚོགས་པ་གཅིག་འདི་ཆགས་བསྡད་ཡོད་རེད། ད་འདི་ང་ཚོ་གལ་ཆེ་ཤོས་གཅིག་ཆགས་ཡ་གཅིག་ང་ཚོ་བོད་མི་གི་སྒྲིག་འཛུགས་ཀྱི་ནང་ལ་ད་ཡོད་ན་མེད་ན་གཅིག་དངུལ་ད་འདི་སྐྱབས་བཅོལ་ས་གཅིག་འདི་ཆགས་བསྡད་ཡོད་རེད་བ། Tibet Fund ཟེར་དེ་ཕན་ཚང་མ་འདི་ལ་ཡོད་རེད་བ། འོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ངའི་ཐད་གཏོང་གསན་གཟིགས་གནང་མཁན། རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།